བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་ག་ཟླ་བའི་ཚེས་པ་26་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་24་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་བོད་དོན་ཉན་ཞིབ་ཐོག་ལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ངོ་སྤྲོད་དང་རྒྱབ་སྐྱོར་འབོད་སྐུལ་ཞུས་འདུག། རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པས་སོག་ཡུལ་གྱི་སྲིད་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་གདན་ཞུ་ཐུབ་པར་བསྔགས་བརྗོད་དང་སྦྲགས། ནང་པའི་ཡུལ་གྲུ་གཞན་པ་ཚོས་ཀྱང་དེ་ལྟར་གནང་དགོས་པ་གསུངས་འདུག། དཔེ་རིས་ཅན་གྱི་ཨང་རྩིས་ཚིག་མཛོད་བསྐྱར་ཞིབ་དང་གཏན་འབེབས་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། བོད་མི་མང་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། དེ་ནས་དུས་འཁོར་དབང་ཆེན་གྱི་ངོ་སྤྲོད་ལས་རིམ་ནང་དུ། དུས་འཁོར་དབང་ཆེན་གྱི་སྔོན་འགྲོ་དང་དངོས་གཞི་སོགས་ཀྱི་སྐབས་སུ་སློབ་མའི་བྱེད་སྒོ་དང་དབང་གི་སྟ་གོན་དང་དབང་དངོས་གཞི་སོ་སོའི་ངོ་སྤྲོད་བཅས་གཟིགས་འབུལ་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཚེས་པ་23་ཉིན་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཉན་ཞིབ་གནང་འདུག། ཉན་ཞིབ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་མི་རིགས་དབྱེ་འབྱེད་དང་དཔལ་འབྱོར་ཟུར་ཕུད། ཆོས་དད་ལ་དམ་དྲག། བོད་ཀྱི་རིག་གཞུང་དང་ཁོར་ཡུག་རྩ་གཏོར། འགྲུལ་སྐྱོད་ལ་ལྟ་ཞིབ་སོགས་དྲག་གནོན་ཧ་ཅང་ཆེ་བའི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་ཡོད་པ་དང་། དེ་འདྲའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ་ད་བར་བོད་མི་144་ཡིས་རང་ལུས་མེར་སྲེག་གནང་ཡོད་པ་དང་། དེང་སྐབས་བོད་བརྒྱུད་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པའི་བླ་རུང་ཆོས་སྒར་གཏོར་བཤིག་གཏོང་བཞིན་ཡོད་པ། ད་ནང་བཞིན་བོད་ཀྱི་ས་ཁུལ་ཁག་གི་ནང་དུ་གཏེར་ཁ་སྔོག་འདོན་གྱི་ལས་གཞི་སོགས་སྤེལ་ཏེ་རང་བྱུང་ཁོར་ཡུག་ལ་གནོད་སྐྱོན་དང་ས་གནས་མི་མང་ལ་བརྡབ་གསིག་ཧ་ཅང་ཆེན་པོ་གཏོང་བཞིན་ཡོད་སྐོར་སོགས་ངོ་སྤྲོད་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ངོས་ནས་བོད་དོན་དཀའ་ངལ་སེལ་བའི་ཐབས་ལམ་ཡག་ཤོས་དེ་དབུ་མའི་ལམ་གྱི་སྲིད་བྱུས་ཁོ་ན་ཡིན་པ་ངོས་འཛིན་གནང་གི་ཡོད་པ་གསུངས་ཤིང་། སྲིད་བྱུས་ཀྱི་ངོ་བོ་ངོ་སྤྲོད་གནང་བ་དང་། སྲིད་བྱུས་དེ་ལམ་ལྷོང་ལྡན་པ་ཞིག་ཡོང་བར་གྲོས་མོལ་མེད་དུ་མི་རུང་བ་ཞིག་ཡིན་པས། ཁེ་ན་ཌའི་གཞུང་ངོས་ནས་བོད་རྒྱ་གྲོས་མོལ་ཡོང་ཆེད་དུ་རྒྱ་ནག་གཞུང་ལ་སྐུལ་མ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། Finally, I want to conclude by saying, now, where is the solution? How can we move forward? There I propose the middle way approach. A middle way approach seeks genuine autonomy within the framework of the Chinese constitution. So what we say is, if the Chinese government implement their own laws, we could take that as genuine autonomy, and we will not seek separation from China. So this is a win-win proposition for the Chinese government and the Tibetan people. Envoy of the Dalai Lama has talked to Chinese representative nine times, but the final one was on January of 2010. Now we have to continue the dialogue, and I hope the government of Canada will play an instrumental role in reviving that dialogue as well. ཁ་སང་ཚེས་པ་23་ཉིན་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། སོག་ཡུལ་སྲིད་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་གདན་ཞུ་ཐུབ་པར་བསྔགས་བརྗོད་གནང་འདུག། རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་དེས་སོག་ཡུལ་ནི་རང་དབང་ལྡན་པའི་ནང་པའི་རྒྱལ་ཁབ་ཅིག་ཡིན་སྟབས། ནང་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཁུལ་དེར་གདན་འདྲེན་ཞུས་ནས་བཀའ་ཆོས་ཞུ་ཐུབ་པ་དེ་ནི་འོས་ཤིང་འཚམས་པ་ཞིག་རེད་ཅེས་དང་། ད་ལན་སོག་བོད་གཞུང་མང་གཉིས་ཀྱིས་རང་གིས་གཅེས་འཛིན་བྱེད་བཞིན་པའི་རིན་ཐང་སྲུང་སྐྱོབ་ཆེད་དུ་ཕྱིའི་གནོན་ཤུགས་ལ་སྙིང་སྟོབས་ལྡན་པའི་ཐོག་ནས་གདོང་ལེན་བྱས་པ་ནི་ནང་པའི་རྒྱལ་ཁབ་གཞན་པ་ཚོས་མིག་དཔེ་ལྟ་འོས་པ་ཅིག་རེད་ཅེས་གསུངས་འདུག། བོད་མི་མང་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཕྱི་ཚེས་21་དང་22་བཅས་ཉི་མ་གཉིས་ཀྱི་རིང་སྐུ་ཚབ་ཁོང་རྣམ་པས་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སར་དར་སུག་དེབ་སིང་དིད་ས་དང་། གྲོས་ཚོགས་འོག་མའི་འཐུས་མི་མ་ནོཇ་ཏི་ཝ་རི་དང་དི་ནེཤ་ཀ་ཤབ་ཀྱིས་དབུས་པའི་འཐུས་མི་ཁག་ཅིག་དང་། རྒྱ་གར་དབུས་གཞུང་གི་མེ་འཁོར་བློན་ཆེན་གཞོན་པ་དང་ཨ་ཡུཤ་བློན་ཆེན། ཀོང་རེས་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི། ད་ནང་བཞིན་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་དང་དབུས་གཞུང་གི་བློན་ཆེན་ཟུར་པ་བི་ར་པ་མོའི་ལི་སོགས་མཇལ་འཕྲད་ཞུས་ཏེ། ད་ལྟའི་བོད་ནང་གི་རང་ལུས་མེར་སྲེག་གིས་གཙོས་པའི་ཛ་དྲག་གནད་དོན་དང་། བོད་དོན་དཀའ་རྙོག་སེལ་ཐབས་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག། སྤྱིར་ད་ལྟའི་ཆར་དངུལ་ལོར་གསར་བརྗེ་དང་འབྲེལ་རྒྱ་གར་གྲོས་ཚོགས་ནང་དུ་གོ་བསྡུར་རིམ་པ་ཞིག་འགྲོ་བཞིན་ཡོད་ཀྱང་། ཁོང་རྣམ་པས་བོད་དོན་གླེང་སློང་གནང་རྒྱུའི་ཁས་ལེན་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་གནང་ཡོད་པ་རེད་འདུག་ལ། སྲིད་དོན་ཚོགས་པ་ཚང་མས་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་གནང་ཕྱོགས་ཀྱི་སྲིད་བྱུས་གཅིག་གྱུར་ཡིན་སྐོར་ཡང་གསུངས་ཡོད་པ་རེད་འདུག། ད་ནང་བཞིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་མཇལ་འཕྲད་སྐབས་སུ་འབྱུང་འགྱུར་བོད་དོན་ལས་འགུལ་སྤེལ་ཕྱོགས་ཐད་ལ་བཀའ་བསྡུར་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་དབུས་པའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དེས་ད་བར་སྲིད་དོན་ཚོགས་པ་ཁག་ལྔ་དང་གྲོས་ཚོགས་གོང་འོག་གི་འཐུས་མི་11། དབུས་གཞུང་གི་བློན་ཆེན་སོགས་མཇལ་འཕྲད་གནང་ཡོད་པ་རེད་འདུག། ཚེས་པ་21ནས་ཚེས་པ་23བར་ཉི་མ་གསུམ་གྱི་རིང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཀྱི་སྤྱི་ཁྱབ་ཡིག་ཚང་གི་གོ་སྒྲིག་འོག་རྡ་རམ་ས་ལ་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་འཛིན་རིམ་དང་པོ་ནས་10པ་བར་གྱི་ཚིག་གནད་གཅིག་བསྡུས་ཀྱི་དཔེ་རིས་ཅན་གྱི་ཨང་རྩིས་ཚིག་མཛོད་བསྐྱར་ཞིབ་དང་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཉིན་གྲངས་གསུམ་གྱི་ཚོགས་འདུ་དེའི་ཐོག་ཤེས་ཡོན་ལྷན་ཚོགས་སྤྱི་ཁྱབ་ཡིག་ཚང་གི་འབྲེལ་ཡོད་འགན་འཁུར་བ་རྣམ་པ་དང་། ཤེས་རིག་ལས་ཁུངས་ནས་བསྐོ་གཞག་གནང་བའི་བོད་ཁྱིམ་དང་དབུས་བོད་སློབ་འཛིན་ཚོགས་བཅས་ཀྱི་བསྐྱར་ཞིབ་ཚོགས་མི་རྣམ་པ། ཨང་རྩིས་སློབ་དེབ་རྩོམ་སྒྲིག་པ་གཉིས་བཅས་མཉམ་འཛོམས་ཀྱིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་ལྟར་གཏན་ལ་ཕབ་པའི་གཞི་རིམ་འོག་མ་དང་། བར་མ། གོང་མ་བཅས་ཀྱི་ཨང་རྩིས་བསླབ་གཞི་རྩ་འཛིན་གྱི་འབྲུ་དོན་ལྟར། ཨང་རྩིས་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གིས་གཏན་འབེབས་ཟིན་ཏེ། བཙན་བྱོལ་ནང་གི་བོད་སློབ་ཁག་ཏུ་ལག་བསྟར་གནང་བཞིན་པའི་སློབ་དེབ་དེ་དག་ལས་དབྱིན་ཡིག་ལས་ཚིག་གནད་ཐ་སྙད་ཁག་ཟུར་འདོན་གྱིས་བོད་ཡིག་ནང་བསྒྱུར་ཟིན་པ་རྣམས་ཞིབ་བསྡུར་གྱིས་ཕྱོགས་སྒྲིག་དང་གསར་སྒྲིག་བྱས་པའི་རགས་ཟིན་ལ་སྦྱང་བཤད་ཀྱིས་བསྐྱར་ཞིབ་དང་གཏན་འབེབས་གནང་ཡོད་པ་དང་། མཐའ་མའི་གཏན་འབེབས་དེ་འཆར་ལོའི་ལོ་འགོར་གནང་འཆར་ཡོད་པ་རེད་འདུག། དེ་ནས་དུས་འཁོར་དབང་ཆེན་ངོ་སྤྲོད་ཀྱི་ལས་རིམ་ནང་དུ་རྒྱུད་སྟོད་མཁན་པོ་བྱ་དོ་རིན་པོ་ཆེ་མཆོག་གིས་དུས་འཁོར་དབང་ཆེན་གྱི་སྔོན་འགྲོ་དང་དངོས་གཞི་སོགས་ཀྱི་སྐབས་སུ་སློབ་མའི་བྱེད་སྒོ་གང་ཡིན་དང་། དབང་གི་སྟ་གོན་དང་དབང་དངོས་གཞི་སོ་སོའི་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། གཙོ་བོ་གཅིག་ག་རེ་འདུག་ཟེར་ན། སྤྱིར་བཏང་ནས་སོ་སོ་རང་རང་སོ་སོའི་ས་གནས་ག་ནས་ད་དུས་འཁོར་དབང་ཆེན་ཞུ་ཡ་ལ་ཡ་མངོན་དུ་ཕྱོགས་ནས་བསམ་བློ་འཕེན་པ་བཏང་བ་དེ་ནས་བཟུང་སྟེ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཡིན་པ་ནི་ཐེ་ཚོམ་སོམ་ཉི་མེད་པ་ཅིག་རེད། དེ་ནས་ཅིག་ལུང་པ་དེ་ནས་ཚུར་ད་འགྲུལ་བརྒྱབ་ནས་ཡོང་བ་དེ་ནས་བཟུང་བྱས་དགེ་བ་དཔག་ཏུ་མེད་པ་བསགས་ཡ་ཅིག་ཡིན་པ་དེ་ཏན་ཏན་རེད། ད་ཡིན་ན་ཡང་ཨེ་ནི། ཅིག་ས་གནས་རང་ལ་ཡ་སླེབས་ཡོང་དུས་ཅིག་ད་ག་རེ་ཟེར་རེད། ལམ་དང་ལུགས་སྲོལ་ཡིན་པའི་བཟོ་འདྲ་ཅིག་ཆུ་སྣ་གར་ཁྲིད་ཡིན་པའི་བཟོ་འདྲ་ཅིག་ཨ་ནི་ཕ་གིར་སླེབས་ཚར་དུས་ཞེ་དྲག་ཞེ་དྲག་བསམ་ཤེས་གོ་ཤེས་ཞེ་དྲག་མེད་བསྡད་པའི་བཟོ་འདྲ་ཅིག་དེ་འདྲས་མ་ཡིན་པ། ས་གནས་རང་ལ་སླེབས་ཡོང་དུས་ཅིག་དངོས་གནས་དྲང་གནས་ཀྱི་ས་གནས་དེ་ལ་ཡ་ད་གནས་ནི་རྩ་ཆེན་པོ་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་དེ་ལས་ལྷག་པའི་རྡོ་རྗེ་གདན་དེ་ལས་ལྷག་པའི་གནས་རྩ་ཆེན་པོ་མེད་པ་ཅིག་རེད། འོ་དེ་གནས་དེ་ལ་སླེབས་པའི་ཞོགས་ཀས་ནས་བྱས་བྱས་ཀུན་སློང་རྣམ་པར་དག་པ་བཅོས་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ང་སྐྱིད་པ། ང་བདེ་བ། ང་ཚེ་རིང་བ། ང་ནད་མེད་པ། འོ་དེ་འདྲའི་ཅིག་གི་ང་དམྱལ་བ་ལ་མ་སྐྱེ་བ་ཟེར་ཅིག་གི་དེ་འདྲའི་ཅིག་གི་སོ་སོ་གཅིག་པོ་གི་བསམ་བློ་དེ་ཙམ་མ་ཡིན་པ། ཅིག་རྒྱ་ཆེ་ས་ནས་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ལན་གྱི་གནས་བཟང་པོ་འདི་འདྲའི་ཅིག་ལ་ཆོས་བཟང་པོ་འདི་འདྲའི་ཅིག་ཞུ་བསམ་པ་ཅིག་གི་བཅོས་མ་ཚུན་ཆད་ཀྱི་སྒོ་ནས་ཅིག་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱི་སྒོ་ནས་གསལ་བཏབ་དེ་འདྲའི་ཅིག་དང་། ཨ་ནི་ས་གནས་རང་ལ་ཡ་གསུང་ཆོས་ཞུ་བའི་སྐབས་ལ་ཡ་ཨ་ནི་ཅིག་ལུས་ཀྱི་འདུག་སྟངས་ཨ་ནི་ཅིག་ཐོག་མར་ཡ་གསུང་ཆོས་ལ་སླེབས་པ་ད་ག་ཕྱག་འཚལ་ཡ། ཨ་ནི་ཅིག་དབང་དངོས་གཞི་སྐབས་ལ་ཡ་ཁ་ཆུ་བཤལ་བཏང་ཡ། དེ་ནས་མར་བསྡད་ཚར་ནས་ཅིག་སྤྱོད་ལམ་ཚུལ་མཐུན་བྱས་ནས་ཨ་ནི་གུས་ཞབས་དང་ལྡན་པའི་སྒོ་ནས་བསྡད་ཡ། ཨ་ནི་གང་གསུངས་པ་དེ་གཙོ་བོ་ད་ཕར་ཁ་ཡིན་ཚུར་མིག་ཡིན་ཁ་ཡིན་མིག་ཡིན་བྱས་བྱས་འོ་དེ་འདྲས་བྱས་བྱས་སྐད་ཆ་བཤད་བསྡད་པའི་བཟོ་འདྲ་དེ་འདྲས་མ་ཡིན་པ། གང་བཀའ་གནང་པ་དེ་གི་ཚང་མ་ལོ་སོ་སོ་ག་ཚད་ཐུབ་ཐུབ་ཀྱིས་ཨ་ནི་ཅིག་རྒྱུད་ཐོག་ལ་ཡང་སྦྱར་ཐུབ་ཡ་ཅིག་གི་གང་ལྟར་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། སྣོད་དྲི་མ་ཅན་གྱི་སྐྱོན་ཟེར་ནས་སྐྱོན་གསུམ་དང་བྲལ་བ་ཅིག་གི་ཐོག་ནས་གཟབ་གཟབ་བྱས་ཉན་བྱས་ཨ་ནི་དེ་ནས་གང་བཤད་པ་དེ་གི་དེ་ཚང་མ་ལོ་སོ་སོས་ལག་ལེན་བསྟར་ཐུབ་པ་དེ་དེ་ནས་བཟུང་སྟེ་ལག་ལེན་བསྟར། ལག་ལེན་བསྟར་ཐུབ་མ་ཐུབ་ཡ་ཅིག་ཡོད་པ་ཡིན་ན་ཡང་དེ་འདྲའི་ཅིག་མ་འོངས་པ་ལ་ཡང་བཀའ་བཀྱོན་ཡོང་བ་ཤོག་ལག་ལེན་བྱེད་ཐུབ་པ་ཅིག་ཡོང་བ་ཤོག་ཟེར་ནས་དམ་བཅའ་དང་སྨོན་ལམ་བརྒྱབ། འོ་ད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་ནང་བཞིན་ཐོག་མར་ཀུན་སློང་བཟང་པོ་བཅོས་པ་ནང་བཞིན་གཅིག་གི་ཐོག་ལ་མཇུག་ཏུ་ཉིན་རེ་ཉིན་རེ་བཞིན་དུ་བཀའ་དབང་རེ་གྲོལ་བའི་སྐབས་ལ་ཡིན་ན་ཡང་ད་ད་ལན་སྐལ་བཟང་ཅིག་བྱུང་སོང་བསམ་པའི་སོ་སོའི་ཅིག་རང་གི་དགེ་བ་ལ་རྗེས་སུ་ཡི་རང་བ་བྱ་བ། དེ་ནས་ཅིག་དངོས་གནས་དྲང་གནས་ཚོགས་པ་རྒྱ་ཆེན་པོ་འདི་འདྲའི་ཅིག་གི་འདི་འདྲའི་ལ་ཡ་ཅིག་གཞན་ལ་ཡ་ཨ་ནི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་ཡ། ཨ་ནི་ཅིག་བསྔོ་བ་སྨོན་ལམ་རྒྱས་བཏབ་ཡ། འོ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག། ད་སྟ་གོན་ཟེར་ན་གྲ་སྒྲིག་རེད། ད་སང་ཉིན་བཀའ་དབང་གནང་ཡ་ཡིན་ན་དེ་རིང་དེ་ལ་ཡ་གྲ་སྒྲིག་དེ་ལ་སྟ་གོན་བྱས་པ་རེད། སྟ་གོན་ཟེར་ཡ་གི་སྟ་གོན་དངོས་ལ་ཡ་ད་ཅིག་ག་རེ་ག་རེ་ཡོད་རེད་བྱས་པ་ཡིན་ན། འོ་ད་བྱང་ཆུབ་སེམས་སྐྱེ་ཡ། ཨེ་ནི་ཅིག་ ལྷ་གི་རྣལ་འབྱོར་སྟོང་པ་ཉིད་དང་འབྲེལ་བའི་སྒོ་ནས་ལྷ་ཡི་རྣལ་འབྱོར་སྒོམ་ཡ། དེ་ནས་ཅིག་དངོས་གནས་དབང་དངོས་གཞི་ཞུ་ཡ་ལ་བར་ཆད་ཀྱི་མཚན་མ་ཡོད་དམ་མེད་བརྟག་པ་བྱེད་ཡ། ཨ་ནི་བར་ཆད་ཀྱི་མཚན་མ་ཡོད་ན་དེ་བཟློག་པའི་ཐབས་བྱེད་ཡ། ཨ་ནི་ཅིག་གསང་སྔགས་ལ་ཡ་ཞུགས་པ་དེ་ལ་ཡ་ད་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཡིན་པའི་ཡིན་ལུགས་ག་འདྲས་ཡིན་པ་ཨ་ནི་ངོ་སྤྲོད་གནང་པ་དེ་ཡག་པོ་ཅིག་ཉན་ཡ། ད་དེ་གས་དེ་ད་སྟ་གོན་ཟེར་ཡ་དེ་དེ་འདྲ་ཅིག་རེད། གསང་སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་སྤྲོ་བ་སྐྱེ་བ་ཟེར་དེ་ཚོ་ད་གསང་སྔགས་ཟེར་མཁན་དེ་ལ་ཡ། ཆོས་གཞན་དག་ལས་ཀྱང་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐིག་ཟེར་ནས་སངས་རྒྱས་འཇིག་རྟེན་དུ་བྱོན་པ་ལས་ཀྱང་དཀོན་དཀོན་དཀོན་ཅིག་ཡིན་བསྡད་པ་གཅིག་འོ་དེའི་ནང་ནས་ཀྱང་གསང་སྔགས་བླ་མེད་ཟེར་མཁན་དེ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་ཡག་གི་ཐབས་ཚུལ་ཟེར་མཁན་དེ་གཞན་དང་མི་འདྲ་བའི་དཀོན་པོ་ཅིག་ཡིན་ལུགས་དེ་འདྲའི་ཅིག་གི་གོ་སྐབས་དེ་ད་ལན་སོ་སོ་ལ་ཐོབ་པ་དེ་ད་དངོས་གནས། དེ་ཡིད་བཞིན་གྱི་ནོར་བུ་བརྒྱ་ཕྲག་ལས་ཀྱང་ལྷག་པ་ཅིག་ད་ལན་ཡང་སོ་སོ་ཐོབ་པའི་གི་འོ་དེ་འདྲའི་བཟོ་འདྲ་ཅིག་གི་ངོ་སྤྲོད་གནང་རྗེས་འོ་དེ་ཚོའི་ཐོག་ལ་ཡང་བསམ་བློ་བཏང་རྗེས་ད་དངོས་གནས་ང་སྐལ་བ་བཟང་པོ་ཅིག་བྱུང་ཤག་བསམ་པ་ཅིག་གི་འོ་དགའ་བ་སྒོམ་ཡ་དེ་གས་དེ་ད་སྔོན་འགྲོའི་གྲ་སྒྲིག་རེད། ད་དངོས་གཞི་དེ་ལ་ད་ང་རང་ཚོ་གི་ད་ལྟའི་གཞི་འཁོར་བ་ལ་འཁོར་བའི་སྐབས་ལ་འཁོར་བས་བསྡུས་པའི་མ་དག་པ་གི་ལུས་ངག་ཡིད། འོ་དེ་གས་དེ་ད་སྦྱང་གཞི་རེད། འོ་དེ་ཕར་སྦྱངས་ནས་ཅིག་དངོས་གནས་དྲང་གནས་མ་འོངས་པ་ལ་རྒྱལ་བའི་སྐུ། རྒྱལ་བའི་གསུང་། རྒྱལ་བའི་ཐུགས། འོ་ཨེ་ནི་གསང་གསུམ་དབྱེར་མི་ཕྱེད་པ་ཟེར་ཅིག་ད་དེ་འདྲས་ཅིག་སྒྲུབ་ཡག་གི་དོན་དག་ལ་ཨེ་ནི་དབང་དེ་ཞུ་གི་ཡོད་བསམ་པ་ཅིག་འོ་དེ་འདྲས་ཅིག་རེད། ད་གཙོ་བོ་དབང་དབང་ཟེར་ཡ་དེ་གི་གནད་འགག་ལྟེ་བ་ཅིག་ག་པར་ཡོད་རེད་ཟེར་ན། དབང་དེ་གི་ག་རེ་རེད་ཟེར་ན། འོ་དབང་དེ་ཞུས་པ་ལ་བརྟེན་ནས་སངས་རྒྱས་ཀྱི་དཔེར་ན་སྐུ་འགྲུབ་ཡག་གི་བག་ཆགས་ཁྱད་པར་ཅན་བཞག་ཡ། གསུང་འགྲུབ་ཡག་གི་བག་ཆགས་ཁྱད་པར་ཅན་བཞག་ཡ། ཐུགས་འགྲུབ་ཡག་གི་བག་ཆགས་ཁྱད་པར་ཅན་བཞག་ཡ་ཅིག་ལ་དབང་ཟེར་གྱི་ཡོད་རེད། འོ་གསང་གསུམ་དབྱེར་མེད་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་ཡ་ཅིག་ལ་དབང་ཟེར་གྱི་ཡོད་རེད། འོ་དེ་འདྲས་ཅིག་བཞག་གི་ཡོད་བསམ་པ་ཅིག་གིས་སོ་སོའི་མོས་པ་ཚུན་ཆད་ཀྱི་སྒོ་ནས་ཡིད་ཆེས་བྱེད་ཡ་ཅིག་དང་བསམ་བློ་བཏང་ཡ་ཅིག་དེ་ཡང་ད་ག་ཟེ་ཅིག་ག་གི་གཞི་རྟེན་རྩ་ནས་མེད་བསྡད་པ་དེ་འདྲས་ཅིག་ལ་ཡ་བག་ཆགས་བཞག་སོང་བག་ཆགས་བཞག་སོང་ཟེར་བ་མ་ཡིན་པ་ཅིག་ཡིན་ནའི་མ་བཀའ་དབང་གནང་བའི་སྐབས་ལ་ཡ་ཅིག་བུམ་ཆུ་མྱང་ཡ་ཅིག་དབང་རྫས་མགོ་ལ་བཞག་ཡ་འོ་དེ་འདྲས་ཀྱིས་མཚོན་པའི་ཅིག་གང་དང་གང་གི་ཅིག་བྱིན་རླབས་ཀྱི་རྫས་ག་རེ་བྱུང་པ་ཡིན་ན་ཡང་འོ་དེ་ཡང་ཨ་ནི་ལྟོས་ནས་གྲུབ་པ་མ་གཏོགས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མི་འདུག་བ་བསམ་པ་ཅིག་གིས་ཅིག་ཕན་ཚུན་ལྟོས་ནས་བྱུང་བ་མ་གཏོགས་ཅིག་གིས་མ་ལྟོས་རང་དབང་བ་གི་རྡོག་རྡོག་མོ་ཅིག་ཡུལ་སྟེང་ནས་མི་འདུག་བ་བསམ་པ་ཅིག་གིས་སྟོང་པ་ཉིད་ཀྱི་དོན་ལ་ཡང་ཡང་ཡང་བསམ་བློ་བཏང་བ་དེ་ད་དབང་གི་དངོས་གཞི་ཡིན་གྱི་རེད་བསམ་གྱི་འདུག་དེའི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་TibetOnline.TV་དང་YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་9་པའི་ཚེས་26་ཕྱི་མ་ནས་བོད་ཟླ་10་པའི་ཚེས་2་བར་དང་། སྤྱི་ཟླ་11་པའི་ཚེས་25་ནས་སྤྱི་ཟླ་12་པའི་ཚེས་1་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་བོད་ཚེས་28་བར་བུམ་སྟོང་གནས་ཕྱོགས་ནི་ནུབ་ཏུ་འཁེལ་བཞིན་འདུག་ལ། དེ་རྗེས་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་གཏད་མི་རུང་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་བཞི་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི་བོད་ཟླ་9་པའི་ཚེས་28་རེས་གཟའ་ཉི་མ་དང་སྤྱི་ཚེས་27། བོད་ཟླ་9་པའི་ཚེས་30་རེས་གཟའ་མིག་དམར་དང་སྤྱི་ཚེས་29་དང་། བོད་ཟླ་10་པའི་ཚེས་1་རེས་གཟའ་ལྷག་པ་དང་སྤྱི་ཚེས་30་བཅས་གསུམ་པོ་རེད་འདུག་དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་བཞི་པོ་ནི། བོད་ཟླ་9་པའི་ཚེས་26་ཕྱི་མ་རེས་གཟའ་པ་སངས་དང་སྤྱི་ཚེས་25། བོད་ཟླ་9་པའི་ཚེས་27་རེས་གཟའ་སྤེན་པ་དང་སྤྱི་ཚེས་26། བོད་ཟླ་9་པའི་ཚེས་29་རེས་གཟའ་ཟླ་བ་དང་སྤྱི་ཚེས་28་དང་། བོད་ཟླ་10་པའི་ཚེས་2་རེས་གཟའ་ཕུར་བུ་དང་སྤྱི་ཟླ་12་པའི་ཚེས་1་བཅས་རེད་འདུག་གཞན་ཡང་བདུན་ཕྲག་དེ་ཡི་ཚེས་26་ཕྱི་མ་ནས་གནམ་གང་བར་སྡེ་བརྒྱད་ཐེབས་འདུག་པས། དེ་དོན་མདོས་རྒྱས་པ་དང་ཟོར་འཕེན་པ་སོགས་ལ་བཟང་བ་ཡིན། དེ་ནས་བོད་ཟླ་9་པའི་མར་ངོའི་གསོ་སྦྱོང་ནི་བོད་ཚེས་29་རེས་གཟའ་ཟླ་བ་དང་སྤྱི་ཚེས་28་ཉིན་འཁེལ་བཞིན་འདུག་པས། ཀུན་ནས་ཡིད་འཇགས་ཡོད་པ་ཞུ་བ་དང་། ཉིན་དེར་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་དམིགས་བསལ་བ་ཞིག་ཡིན་ཞིང་། དེ་དང་ཆ་མཚུངས་ཉིན་དེར་སེར་སྐྱ་མི་མང་ཡིན་ན་ཡང་དགོང་ཇ་ཚུན་ཆད་ཀྱི་དགེ་ལས་བྱེད་ཐུབ་ན་དགེ་བའི་རྒྱུར་དམིགས་བསལ་ཡོད་པ་ཡིན། དེ་བཞིན་དུ་དུས་ཚིགས་ཀྱི་དབང་དུ་བྱས་ན་བོད་ནང་སྦྲུལ་དང་སྦལ་པ་སྡིག་པ་སོགས་ས་འོག་འགྲོ་བའི་དུས་ཀྱང་ཡིན། དེ་ཉིན་གཤིད་ཀྱི་གནམ་སྒོ་ཡང་ཡིན་པས་གཤིན་པོའི་ཆེད་ལོ་མཆོད་དང་བཞེས་སྒོ་སོགས་བྱེད་རྒྱུར་འཛེམ་ན་བཟང་བ་ཡོད། དེ་རྗེས་བོད་ཟླ་10པའི་ཚེས་2རེས་གཟའ་ཕུར་བུ་དང་། སྤྱི་ཟླ་12པའི་ཚེས་1ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། ངེས་པར་དུ་འགྲོ་དགོས་རིགས་ནས་གཏོ་བཅོས་གནང་གལ་ཆེ་བ་ཡིན། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚ་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།